དྲུག་པ། ཇིའུ་ཆོས་ལུགས། བཙན་བྱོལ་གྱི་དད་པ། ཤོག་གྲངས་137། དད་པ་དང་བཙན་བྱོལ། རྒྱ་ནག་གི་བཙན་འཛུལ་འོག་གནས་པའི་གཞིས་བཞུགས་བོད་མི་དང་། རང་གི་ཕ་ཡུལ་བསྐྱུར་ནས་བྲོས་བྱོལ་དུ་ཡོང་བའི་ཡུལ་གྱར་བོད་མི་རྣམས་ལ། ཇིའུ་ཆོས་ལུགས་དེ་ཆོས་ལུགས་ཤིག་ཡིན་པའི་ཆ་ནས། མི་རིགས་ཤིག་ཡུན་རིང་བཙན་བྱོལ་དུ་འཚོ་གནས་ཐུབ་པར་ཕན་རླབས་ཆེན་པོ་བྱུང་བའི་སྣང་ཚུལ་ནི་བློ་སྤོབས་སྐྱེ་དགོས་པ་ཡིན། ངོས་རང་ཐོག་མར་ཇིའུ་དབུ་ཁྲིད་རྣམས་དང་འབྲེལ་བ་བྱུང་བའི་སྐབས། ཁྱེད་རང་ཚོའི་མན་ངག་ང་ལ་ཤོད་དང་ཞེས་སྐད་ཆ་དྲིས་མྱོང་ཡོད། ཇིའུ་ཆོས་ལུགས་ཀྱིས་ཕྱི་གླིང་གི་ས་ཁུལ་མང་པོ་དང་། ཕྱི་གླིང་གི་གོམས་སྲོལ་སྣ་ཚོགས། ཐ་ན་སྡང་ཟུག་ཆེ་བའི་ཁོར་ཡུག་བཅས་ཀྱི་ཁྲོད་དུའང་། དུས་རབས་མང་པོའི་རིང་བཙན་བྱོལ་དུ་གནས་པའི་བབ་དང་བསྟུན་ནས། རང་གི་ཆོས་ཀྱི་ཉམས་ལེན་གནང་ཐུབ་པ་དང་། དེའི་སྲོལ་རྒྱུན་གྱི་ཁྱད་ཆོས་གཙོ་བོ་སྟེ། ལམ་གྱི་སྙིང་པོ་རྣམས་སྲུང་སྐྱོབ་བྱེད་ཐུབ་པ་བྱུང་ཡོད། གལ་ཏེ་འདི་ནི་ཕྱིའི་རྣམ་པ་དང་རྙིང་རུལ་དུ་གྱུར་པའི་ཆོ་ག་ཁག་སྲུང་སྐྱོབ་བྱ་རྒྱུའི་གནད་དོན་ཙམ་ཡིན་ན། ཇིའུ་ཆོས་ལུགས་དེ་སྔ་ས་ནས་ཤུལ་མེད་དུ་གྱུར་ཡོད་ངེས་རེད། དེར་བརྟེན། སྐྱེས་ཡུལ་བྱེ་བྲག་པ་ཞིག་གི་ནང་རྩ་བ་ཚུགས་པའི་རིག་གཞུང་བྱེ་བྲག་པ་ཞིག་དང་། དེའི་གོམས་སྲོལ་སྲུང་སྐྱོབ་བྱ་རྒྱུའི་གནད་དོན་ལས། རང་གི་ཆོས་ལུགས་ཀྱི་སྙིང་པོ་འཚོལ་བ་དང་། སྙིང་པོ་གང་ཡིན་པ་དེ་གཅེས་སྲུང་དང་གཅེས་སྐྱོང་བྱེད་པ། གོང་འཕེལ་གཏོང་བ་དང་ཆབས་ཅིག་སོ་སོའི་ཉམས་ལེན་ཁག་ཡུལ་དུས་དང་བསྟུན་ནས་དང་ལེན་བྱ་རྒྱུ་དེ་གནད་ཆེ་བ་ཡིན། ཆོས་ལུགས་ཤིག་ཡིན་པའི་ཆ་ནས་བཙན་བྱོལ་དང་ཁ་ཐོར་དུ་གནས་པའི་འགྱུར་ལྡོག་གི་གནས་སྟངས་ལ་བརྟེན། གཞི་རྩའི་ཐོག་ནས་རྒྱུན་ལྡན་མེད་པའི་འགྱུར་བ་ཤུགས་ཆེ་ཕྱིན་ཡོད་ཅིང་། ལྷག་པར་དུ་དུས་རབས་དང་པོའི་ནང་ཇིའུ་དང་ཁ་ཆེའི་གྲོང་ཁྱེར་ཇེ་རུ་ས་ལམ་ནང་གི་ལྷ་ཁང་གཉིས་པ་དེ་གཏོར་བཤིག་བཏང་བའི་རྗེས་འགྱུར་ལྡོག་ཆེན་པོ་བྱུང་། ནཱ་ཛི་ཡི་ལག་འོག་ཏུ་གནས་སྟངས་དེ་དག་གི་གདུག་རྩུབ་ཁྲོད། ཇིའུ་མི་རིགས་རྣམས་ཚད་ལས་འདས་པའི་མནར་གཅོད་ཀྱི་ཡུལ་དུ་གྱུར་པ་དང་། དམིགས་བསལ་དུས་རབས་20པའི་ནང་སྡུག་སྦྱོང་མང་ཤོས་མྱངས་དགོས་བྱུང་། སྤྱི་ལོ་1973ལོར་ངོས་ཡུ་རོབ་ཏུ་འགྲུལ་བཞུད་ཐེངས་དང་པོ་བྱས་པའི་སྐབས། ཧོ་ལན་ནང་ཇིའུ་བླ་ཆེན་རབ་པི་ཞིག་དང་བརྗེད་དཀའ་བའི་མཇལ་འཕྲད་ཅིག་བྱུང་། ངེད་གཉིས་མི་རིགས་སྡེབ་གསོད་ཀྱི་ཇུས་ཉེས་ཐད་གོ་བསྡུར་གནང་བའི་སྐབས། ཁོང་གིས་སེམས་ཚོར་དྲག་པོའི་ངང་སེམས་འགུལ་ཐེབས་པའི་ཉམས་མྱོང་འགྲེལ་བཤད་གནང་བ་དང་། ངེད་གཉིས་ཀ་མིག་ཆུ་དབང་མེད་དུ་ཤོར་བྱུང་། འདས་པའི་དུས་རབས་མང་པོའི་རིང་ཇིའུ་མི་རིགས་རྣམས་ལ་གཞི་རྩའི་ཐོག་ནས་ལེགས་བཅོས་སྣ་ཚོགས་བྱུང་ཡོད། དེ་ཡང་ཆབ་སྲིད་ཀྱི་ཐོག་ནས་ཨི་ཟི་རལ་རྒྱལ་ཁབ་གསར་བཟོ་བྱས་པ་ཙམ་མ་ཟད། ད་དུང་ཨོར་ཐོ་ཌོག་སིའི་ལྟ་བར་ལེགས་བཅོས་དང་། གནས་སྟངས་དང་ཁོར་ཡུག་འདྲ་མིན་དང་འཚམས་པའི་ལེགས་བཅོས་སྣ་ཚོགས་བྱུང་ཡོད། དཔེར་ན། ལྷ་ཁང་གཉིས་པ་དེ་ཉམས་རྒུད་ཕྱིན་པའི་རྗེས། ཇིའུ་གསུང་རབ་མི་ཤ་ནཱ་ཞེས་པ་ཕྱོགས་སྒྲིག་བྱེད་མཁན་དང་། ཁ་ཐོར་དུ་གནས་པའི་ཇིའུ་མི་རིགས་རྣམས་ལེགས་བཅོས་གཏོང་རོགས་བྱེད་མཁན་སོགས། ཇིའུ་མཁན་པོ་དང་སློབ་དཔོན་རྣམས་ཀྱིས་གོང་གསལ་ཆོས་ཕྱོགས་ཀྱི་ཉམས་ལེན་ཁག་ཚང་མར་ལེགས་བཅོས་བཏང་ཡོད། བོད་པའི་ཉམས་ལེན་པ་ཞིག་ལ་ཇིའུ་ཆོས་ལུགས་ནང་གི་ཐུན་མོང་མ་ཡིན་པའི་བསྒྲུབ་བྱའི་རིན་ཐང་དག་ངོ་མཚར་ཅན་ཞིག་ཏུ་སྣང་། རྒྱུན་དུ་སྲོལ་རྒྱུན་དེའི་ནང་གི་སེམས་དོན་དང་ཐུན་མིན་གྱི་ཁྱད་ཆོས་ཁག་མ་ཉམས་རྒྱུན་འཛིན་བྱ་རྒྱུར་དམིགས་པ་དང་ཆབས་ཅིག་གནས་སྟངས་འདྲ་མིན་ཁྲོད་སློབ་དཔོན་དེ་དག་གི་མཛད་རྗེས་རྣམས་ཀྱི་འདོད་ཡོན་ལ་ཞེན་ཆགས་མེད་པའི་དཔེ་མཚོན་རྣམ་དག་ཅིག་བསྟན་ཡོད། དེ་དག་ལ་ཆགས་ནས་བསྡད་ཡོད་ན། ཇིའུ་ཆོས་ལུགས་གནས་ཐུབ་མེད་པའམ། ཡང་ན་དེའི་སྙིང་པོ་རྣམས་ཉམས་རྒུད་ཕྱིན་ཡོད་ངེས་རེད། སྤྱི་ལོ་1994ལོར་ངོས་ཨི་ཟི་རལ་དུ་ཐེངས་དང་པོ་བསྐྱོད་པའི་སྐབས། གྲོང་ཁྱེར་ཇེ་རུ་ས་ལམ་ནང་ཇིའུ་ཆོས་ལུགས་ཀྱི་གཙོ་འཛིན་བླ་ཆེན་གཉིས་ལས་གཅིག་དང་མཇལ་འཕྲད་བྱུང་། དེའི་སྐབས་ངས་བླ་ཆེན་རབ་པིས་ཁོང་ལ། འཛམ་གླིང་ནང་ཇིའུ་མི་རིགས་རྣམས་གོང་བུ་གཅིག་ཏུ་སྒྲིལ་མཁན་དང་། གཅིག་ཏུ་སྒྲིལ་མཁན་གྱི་ལྟ་གྲུབ་ཀྱི་སྙིང་པོ་དེ་གང་ཡིན་ནམ་ཞེས་བཀའ་འདྲི་ཞུས་པ་ཡིན། ལྟ་གྲུབ་ཐོག་ལ་སླེབས་སྐབས་ཧ་ལམ་གཅིག་གྱུར་ཁག་པོ་རེད། དད་ལྡན་ཇིའུ་མི་རིགས་ཚང་མ་གཅིག་སྒྲིལ་བཟོ་མཁན་ནི་ཆོ་ག་ཁག་རེད། རེས་གཟའ་པ་སངས་ཉིན་སེ་པི་རི་ཡ་ནས་ཨི་ཐོ་པི་ཡ་བར། ཇིའུ་མི་རིགས་ཀུན་གྱིས་གཅིག་མཚུངས་ཐོག་ཆོས་བྱེད་ངལ་གསོའི་ཉིན་མོ་གཟའ་སྤེན་པ་བར་སྲུང་བརྩི་ཞུ་གི་ཡོད། ཇེ་རུ་ས་ལམ་ནང་གི་ལྷ་ཁང་དེ་གཏོར་བཤིག་བཏང་བ་ནས་བཟུང་ང་ཚོས་ལོ་ངོ་སྟོང་ཕྲག་རིང་དེ་ལྟར་སྲུང་བརྩི་ཞུ་གི་ཡོད། ཅེས་པའི་ཁོང་གི་ལན་ལ་ང་རང་ཧང་སངས་སོང་། བོད་བརྒྱུད་ནང་བསྟན་ཁྲོད་རང་ཉིད་ཀྱི་ཆོ་ག་ཧ་ཅང་མང་པོ་ཡོད། འོན་ཀྱང་ང་རང་སྒེར་ལ་མཚོན་ན། ཆོ་ག་འདོན་པ་ཙམ་གྱི་ཕན་ནུས་ལ་ཡིད་ཆེས་ཧ་ཅང་ཤུགས་ཆེན་པོ་བྱེད་མཁན་ཞིག་མིན། དེར་བརྟེན་བླ་ཆེན་ཁོང་གི་བཀའ་ལན་དེ་ ཧང་སངས་པ་ཞིག་ཏུ་མངོན། དེ་ནས་བཟུང་ངས་དེར་བསམ་བློ་བཏང་བ་ཡིན། བཙན་བྱོལ་དང་ཁ་ཐོར་དུ་གནས་པའི་གནས་སྟངས་ཁྲོད། ཆོ་གའི་བྱེད་ལས་ནི། ལྟ་གྲུབ་དང་ཡིད་ཆེས་དུ་མ་ཡོད་པ་རྣམས་ཕན་ཚུན་རྒྱུན་མཐུད་པ་དང་མཐུན་སྦྱོར་བྱེད་པོ་དམིགས་བསལ་ཞིག་ཡིན། དེ་དང་དུས་མཚུངས་ཐུན་མོང་གི་ཉམས་ལེན་དང་སྐད་ཡིག་སྟེ། རྗེའུ་གསུང་རབ་ཐོག་ནས་མི་རྣམས་དྲན་གསོ་དང་སྲོལ་རྒྱུན་གྱི་བརྒྱུད་པ་སྟོབས་ཆེན་ཞིག་ཏུ་མཚམས་སྦྱོར་བྱེད་ཀྱི་ཡོད། གལ་སྲིད་ང་ཚོ་བཙན་བྱོལ་དུ་ཡུན་རིང་འཚོ་གནས་བྱེད་དགོས་ཚེ། བོད་རིགས་ནང་པ་ཚོས་དེ་ནས་སློབ་སྦྱོང་ལེན་དགོས་པ་ཡོད་སྲིད། འོན་ཀྱང་ངས་རྗེའུ་མི་རིགས་ནང་བཞིན་ཡུན་རིང་སྡོད་མི་དགོས་པའི་རེ་བ་རྒྱག་གི་ཡོད། ཨི་སི་རེལ་དུ་བསྐྱོད་པའི་སྐབས་དེར་ངོས་ལ་རྗེའུ་མི་རིགས་ཀྱི་ཡུན་རིང་བའི་ལོ་རྒྱུས་ཐད་ཤེས་རྟོགས་མང་ཙམ་བྱ་རྒྱུའི་གོ་སྐབས་བྱུང་། བརྗེད་པར་དཀའ་བའི་བྱུང་བ་གཅིག་ནི། ཁོར་ཡུག་གི་གོ་རྟོགས་སྤེལ་རྒྱུར་དམིགས་པའི་དུས་སྟོན་ཞིག་སྲུང་བརྩི་ཞུས་ཤིང་། དེ་ནི་ཡུལ་སྐོར་སྤྲོ་འཆམ་པ་ལུས་གསོ་བྱ་ཡུལ་གྱི་གྲོང་ཁྱེར་ཨེ་ལེ་ཏྲིའི་ཉེ་འགྲམ་གྱི་རི་ཆུང་ཞིག་གི་སྟེང་སྲུང་བརྩི་ཞུས་པ་དང་། དེ་ནས་ཉེ་འདབས་ཀྱི་རྒྱལ་ཁབ་ཨི་སི་རེལ་དང་། ཇོར་ཌན། ཨི་ཇིབ་བཅས་མཐོང་ཐུབ་ཀྱི་འདུག་དུས་སྟོན་གྱི་རྗེས་ངོས་ལ་སྔར་རྗེའུ་མི་རིགས་རྣམས་ཀྱིས་རོ་མན་བཙན་འཛུལ་བ་ཚོར་ངོ་རྒོལ་གྱེན་ལངས་བྱས་པའི་སྐབས་ཀྱི་ལོ་རྒྱུས་ལྡན་པའི་གལ་ཆེའི་བྱུང་བ་དང་འབྲེལ་བ་ཡོད་པའི་གནས་མ་ས་དར་གནས་སྐོར་བྱ་རྒྱུའི་གོ་སྐབས་བྱུང་། ངོས་ནས་རྟག་ཏུ་ཡིད་སྨོན་བྱེད་སའི་རྗེའུ་ཆོས་ལུགས་ཀྱི་ཁྱད་ཆོས་གཅིག་ནི། ལྷ་ཁང་གཉིས་པའི་སྔུན་ནས་སོ་ལོ་མོན་དང་ཌེ་བིད། མོ་སེས་ལྟ་བུའི་བར་ཡེ་ཤུའི་གསུང་རབ་ཁྲོད་ཀྱི་སྐྱེས་བུ་དམ་པ་རྣམས་ཀྱི་བརྒྱུད་པ། གནས་ཚུལ་གྱིས་འདས་པའི་དྲན་ཤེས་སྟོབས་ཆེན་དེ་ཡིན། ལོ་རྗེས་མ་ཇེ་རུ་ས་ལམ་ནང་། Next Year in Jerusalem། མཆན། ལོ་རྗེས་མ་ང་ཚོ་ཇེ་རུ་ས་ལམ་ནང་འཛོམས་ཡོང་ཞེས་པའི་དོན་ཡིན། རྒྱུ་མཚན་ནི། ལོ་རྗེས་མ་རྗེའུ་ཆོས་ལུགས་ཀྱི་སྟོན་པ་མེ་སི་ཡ་གནས་དེར་བྱོན་པར་རྗེའུ་དད་ལྡན་པ་ཚོས་ཡིད་ཆེས་བྱེད། ལོ་རྗེས་མ་ཇེ་རུ་ས་ལམ་ནང་སྲུང་བརྩི་ཞུ་ཐུབ་པའི་རེ་བ་བྱེད་པའི་རང་དབང་གི་དུས་དྲན་དེ་ལ། སོ་སོའི་ཡུལ་ལམ་ཆབ་སྲིད་ཀྱི་སྟོབས་ཤུགས་ལ་བརྟེན་པའི་མྱོང་ཚོར་ལས་གཏིང་ཟབ་པའི་མཚོན་དོན་ཞིག་ལྡན་ཡོད། ངོས་ཀྱི་རྗེའུ་གྲོགས་པོ་རྣམས་ལས་འདས་པའི་ལོ་རྒྱུས་ཀྱི་གོ་རྟོགས་ནི། དུས་ཆེན་དེའི་མཚོན་དོན་དང་ངོ་མཚར་ཆེ་བའི་མྱོང་ཚོར་ལས་ལོགས་སུ་ནམ་ཡང་དགར་མི་ཐུབ་པ་ཤེས་རྟོགས་བྱུང་། དཔེར་ན། ནིའུ་ཇར་སི་ལ་བོད་པའི་དགོན་པ་ཆུང་ཆུང་ཞིག་གི་ནང་། སྤྱི་ལོ་1989ལོར་ཐོག་མར་ཚོགས་པའི་རྗེའུ་དང་ནང་པའི་བགྲོ་གླེང་ཞིག་དང་། ལོ་ངོ་གཅིག་གི་རྗེས་ངོས་ཀྱི་འདུག་གནས་རྡ་རམ་ས་ལར་གཟའ་འཁོར་གཅིག་རིང་བགྲོ་གླེང་ལེགས་གྲུབ་བྱུང་བའི་ཁྲོད་མཉམ་ཞུགས་གནང་མཁན་གཙོ་གྲས་བླ་ཆེན་ཛལ་མན་ཤེག་ཊར་ལགས་སུ། ཐ་ན་བརྗོད་གཞི་ཕལ་པའི་ནང་ལྐོག་གྱུར་དུ་གནས་པའི་ནུས་པ་དང་སེམས་འདུན་གྱི་ཁྱད་ཆོས་རྣམས་མཐོང་སླད། རང་ཉིད་ཀྱི་བཀའ་མོལ་སྟབས་བསྟུན་བྱེད་པའི་ནུས་པ་དམིགས་བསལ་ལྡན་འདུག་གལ་སྲིད་རྗེའུ་ཆོས་ལུགས་ཀྱི་ཁྲིམས་སྲོལ་སྣ་ཚོགས་དང་། བཅའ་ཁྲིམས་འདྲ་མིན། ཆོ་ག་དུ་མ་ཡོད་པ་རྣམས་དོ་ནན་ཆེན་པོས་ལག་བསྟར་བྱས་ན། དབང་པོའི་མངོན་སུམ་གྱི་སྤྱོད་ཡུལ་ལས་འདས་པའི་ཆོས་ཀྱི་གནས་ལུགས་གཏིང་ཟབ་པོ་དང་། ངོ་མཚར་ཅན་རྣམས་མཐོང་བར་རྒྱུན་དུ་ཕན་ཐོགས་ཆེན་པོ་ཡོད། ནིའུ་ཇར་སི་ནང་ནང་པ་དང་རྗེའུ་བར་རྒྱུན་སྲོལ་གྱི་བགྲོ་གླེང་ཐོག་མ་དེའི་སྐབས། བུད་མེད་བླ་ཆེན་ཇོའི་ལེ་ཝིད་ཐེ་བའི་ཨ་རིའི་ནང་གི་རྗེའུ་ཆོས་ལུགས་ཀྱི་ཨོར་ཐོ་ཌོག་སི་དང་། རྙིང་ཞེན་ཆོས་ལུགས་ཁོན་སར་ཝེ་ཊིབ། ལེགས་བཅོས་ཆོས་ལུགས་རི་ཕོར་མཌ་བཅས་ཀྱི་སྐུ་ཚབ་མཉམ་བཅར་ཞུས་འདུག་བགྲོ་གླེང་གི་འགོ་དེ་ག་རང་ནས་ངོས་ཀྱི་སེམས་ནང་བླ་ཆེན་ཛལ་མེལ་དང་མཐུན་སྒྲིལ་ཟབ་པོ་ཡོད་པའི་ཚོར་སྣང་བྱུང་། ཁོང་ནི་སྐུ་གཟུགས་ཆེ་ལ་ཨོག་ཚོམ་མཐུག་པ་དང་སྐད་གདངས་སྦོམ་པོ་ཡོད་ཅིང་། ནང་པའི་ལྟ་ཚུལ་མི་ཉུང་བ་ཞིག་ལ་ཐུགས་རྒྱུས་ཡོད་པ་ལྟ་བུར་སྣང་། རྗེའུ་བླ་ཆེན་དང་མཁས་དབང་རྣམས་ཀྱིས་རྗེའུ་བཅའ་ཁྲིམས་ཀྲོ་རའི་ཐང་བྲིས་ཤིག་མིག་སྔར་བཤམས་པ་དང་། ཚོགས་བཅར་བ་ཞིག་གི་རྒྱུན་སྲོལ་ལྟར་ལུག་གི་རྭ་ཅོ་ཕུལ་ཏེ་སྨོན་ལམ་གསུང་འདོན་གནང་སོང་། དེ་རྗེས་ངས་རྗེའུ་ཡི་ཐུན་མིན་གྱི་སྲོལ་རྒྱུན་ཀ་པ་ལ་ཞེས་པའི་སྐོར་གོ་ཐོས་ཟིན་པའི་ཁར། མཁས་དབང་རྣམས་ཀྱི་དྲུང་ནས་དེའི་སྐོར་ཤེས་འདོད་ཆེན་པོ་བྱུང་། རྗེའུ་ཆོས་ལུགས་དང་འབྲེལ་བའི་གནད་དོན་ཐད་རྗེའུ་བླ་ཆེན་དང་མཁས་དབང་དེ་དག་མང་ཆེ་བར་དགོངས་ཚུལ་ཐ་དད་ཡོད་པ་མཐོང་བ་ནི་དགའ་བའི་གནས་སུ་ཤར། རིགས་པས་དགག་སྒྲུབ་བྱས་པ་དང་ཞིབ་བརྟག་གིས་དྲི་རྩད་བྱ་རྒྱུར་དགའ་ཞེན་བྱས་པ་ནི་རྗེའུ་ཡི་ཁྱད་ནོར་གྱི་ཆ་ཤས་སུ་གསལ་པོར་མངོན། ཤོག་གྲངས་143། ཀྲོ་ར་དང་ཐལ་མུད། ཀྲོ་ར། མཆན། རྗེའུ་ཆོས་ལུགས་ཀྱི་རྩ་ཆེའི་བཅའ་ཁྲིམས། ཐལ་མུད། མཆན། ཆོས་ལུགས་དང་སྤྱི་ཚོགས་གཉིས་ཀའི་ཁྲིམས་དང་། སྲོལ་རྒྱུན་གནད་བསྡུས་ཀྱི་གནའ་བོའི་རྗེའུ་ཆོས་ལུགས་ཀྱི་ཁྲིམས་ཡིག་རྩ་ཆེན་ཞིག་ངོས་ཀྱིས་རྗེའུ་ལྷ་ཁང་དུ་གནས་མཇལ་ཐེངས་དང་པོ་དེ་རྒྱ་གར་ནང་ཕྱིན་པ་ཡིན། དེ་ནི་སྤྱི་ལོ་1965ལོར་ ཀེ་ར་ལ་མངའ་སྡེའི་ནང་གི་ཁོ་ཅིན་ཞེས་པའི་ས་ཁུལ་དེར་རེད། སྐབས་དེར་ཤུབས་སྙིང་རྗེ་བོ་ཞིག་ནང་ནས་ཀྲོ་ར་ཐང་དྲིལ་དེ་ཐེངས་དང་པོ་མཇལ་བ་དང་། གཅེས་སྤྲས་ཆེན་པོས་ཉར་ཚགས་བྱས་ཡོད་པ་དོ་སྣང་བྱུང་། ངོས་ཀྱི་གྲོགས་པོ་བླ་ཆེན་ཛེལ་མན་ལགས་ཀྱིས་དེའི་ནང་ཆོས་སེམས་ཆེ་བའི་ཇིའུ་རྣམས་ཀྱི་ཞལ་གདམས་ཁག་613་བཞུགས་ཡོད་ཅེས་ང་ལ་གསུངས་བྱུང་། དེ་ནི་བོད་བརྒྱུད་ནང་བསྟན་ཁྲོད་གཞི་ཐམས་ཅད་ཡོད་པར་སྨྲ་བའི་སྲོལ་རྒྱུན་གྱི་བསླབ་ཁྲིམས་ཉམས་ལེན་བྱེད་མཁན་དགེ་འདུན་པ་རྣམས་ཀྱིས་ངེས་པར་དུ་སྲུང་བརྩི་དགོས་པའི་འདུལ་ཁྲིམས་ཁག་253་ཡོད་པ་ལས་ལྡབ་འགྱུར་གྱིས་མང་བ་འདུག། ནང་ཆོས་ལྟར་ཇིའུ་ཆོས་ལུགས་ཀྱི་བཅའ་ཁྲིམས་དེ་དག་ལའང་ཕུན་སུམ་ཚོགས་པ་དང་གསོན་ཉམས་དོད་པོའི་འབྲེལ་བ་ཡོད་པ་ནི་དགའ་བའི་གནས་སུ་གྱུར་ཞིང་། ཞལ་གདམས་ཁག་ཅིག་ཇེ་རུ་ས་ལམ་ནང་གི་ལྷ་ཁང་རྙིང་པ་དེ་ཉམས་མེད་ངང་གནས་པའི་སྐབས་དང་འབྲེལ་བ་ཡོད་པར་བརྟེན། ད་ཆ་བརྩི་སྲུང་ཞུ་ཐུབ་ཀྱི་མེད། ར་པི་ནིག་ཇིའུ་ཆོས་ལུགས་ནང་གི་བགྲོ་གླེང་དང་རྩོད་པའི་གལ་གནད་དང་། བྱེ་བྲག་ཏུ་ཐལ་མུ་ཏིའི་ནང་ཡོད་པའི་ཐབས་ལམ་རྣམས། ཁྲིམས་དང་སྒྲིག་སྲོལ་གྱི་གནད་དོན་ཐད་ལན་གསལ་བོ་ཞིག་ཆགས་ཀྱི་མེད། འོན་ཏེ། འདས་པའི་དུས་རབས་མང་པོའི་རིང་གནད་དོན་ཁག་གི་ཐད་རྩོད་གླེང་དང་ལངས་ཕྱོགས་ཀྱི་ཟིན་ཐོ་ཙམ་ཞིག་རྟོགས་ཡོད། དེ་ནི་བོད་ཀྱི་དགོན་སྡེ་ཁག་ནང་སློབ་གཉེར་བྱེད་སྟངས་དང་འདྲ་པོ་འདུག། ཇིའུ་ཆོས་ལུགས་ཀྱི་ཡིག་ཐོག་ལྷའི་ལུང་བསྟན་ལས་བརྩམས་པའི་གསུང་རབ་ཀྱི་ཁྲིམས། ཇིའུ་ཆོས་ལུགས་ཀྱི་ཡིག་ཐོག་དང་ངག་ཐོག་གི་ཀྲོ་རའི་པར་གཞི་གཉིས་ཀ་ཁས་ལེན་བྱེད་ཀྱི་ཡོད་ཅིང་། དེ་ནི་ཐལ་མུ་ཏིའི་ནང་ཕྱོགས་སྒྲིག་བྱས་པའི་ར་པི་ནིག་ཆོས་འདུས་ཡོད། འདིས་ཐལ་མུ་ཏིའི་ནང་ལོ་ངོ་བརྒྱ་ཕྲག་རིང་སྙིང་པོར་བསྡུས་པ་དང་། ལམ་ལུགས་སུ་གྱུར་བའི་བགྲོ་གླེང་དང་རྩོད་པ་དུ་མའི་རིང་ལུགས་ངོ་མ་ཞིག་སྒོ་འབྱེད་པ་དང་། དཔེ་གཞུང་འཕར་མ་དེ་དག་ནང་བླ་ཆེན་རྣམས་ཀྱིས་བརྗོད་དོན་ཐད་ཚིག་དོན་དང་ཁ་ཡབ་ཙམ་གྱི་འབྲེལ་བ་ཙམ་མིན་པར། གོ་བ་གཏིང་ཕྱིན་པ་ཞིག་ལོན་ཆེད་བརྟག་དཔྱད་མཛད་ཡོད། ཇིའུ་སྲོལ་རྒྱུན་ནང་གི་ཁྲིམས་ཡིག་དེ་ཉིད་ཀྱི་གོ་ས་དང་བྱེད་སྒོའི་ཐད་ངོས་ཀྱི་ཇིའུ་གྲོགས་པོ་རྣམས་ཀྱི་འགྲེལ་བརྗོད་ཁག་ཉན་པས། ནང་ཆོས་ནང་གི་མདོ་དང་བསྟན་བཅོས་ཀྱི་གོ་ས་དང་། མདོ། སངས་རྒྱས་ཀྱི་བཀའ། བསྟན་བཅོས་དེའི་འགྲེལ་པ། ནང་ཆོས་ནང་གི་མདོ་དང་བསྟན་བཅོས་ཀྱི་གོ་ས་དང་གཅིག་མཚུངས་སུ་ཡོད་པ་དེ་ངོས་ལ་དྲན་སྐུལ་བྱས་བྱུང་། ནང་པའི་མཁས་དབང་འགའ་ཞིག་གིས་ཐ་ན་ནང་པའི་འདུལ་བའི་གཞུང་ནང་དགག་སྒྲུབ་བྱེད་ཚུལ་དང་ཇིའུ་ཆོས་ལུགས་ཀྱི་བསྟན་བཅོས་ནང་ཐོན་པ་རྣམས་ཀྱི་དབར་མངོན་གསལ་དོད་པོའི་འདྲ་ཆོས་རྣམས་ལ་ཞིབ་བརྟག་མཛད་ཡོད། དཔྱད་ཞིབ་དེ་དག་གི་གལ་ཆེ་བའི་རྣམ་པ་ཞིག་ནི། རྙོག་འཛིང་ཆེ་བའི་འགྲེལ་པའི་རྣམ་གཞག་གི་ཐབས་ལམ་ཡར་རྒྱས་བཏང་བ་དང་ལག་བསྟར་བྱས་པ་དེ་ཡིན། དཔེར་ན། ནང་པའི་འདུལ་གཞུང་གི་བསླབ་ཁྲིམས་ཐད་མཁས་པའི་དཔྱད་ཞིབ་ཁྲོད་གཞི་རྩའི་བསླབ་ཁྲིམས་ཤིག་གི་རྩ་འཛིན་དང་སྐབས་དོན་བྱེ་བྲག་པ་ཞིག་གི་ཁྲོད་དེའི་ལག་ལེན་བསྟར་ཕྱོགས་དབར་ཁྱད་པར་ཕྱེ་ཡོད། དེར་མ་ཟད། སྐབས་དོན་སོ་སོའི་གནས་སྟངས་ཀྱི་རང་བཞིན་ལ་བསམ་ཞིབ་བྱེད་དགོས་ཤིང་། དེ་ལ་བརྟེན་ནས་སྤྱིར་གང་དགག་བྱ་བྱས་པ་དེར་གནང་བ་བྱེད་རུང་མ་ཡིན་ཀྱང་། གནས་སྐབས་ངེས་ཅན་ཞིག་གི་ནང་ཁྲིམས་སྲོལ་ལྟར་བྱེད་དགོས། མདོར་ན། འདུལ་ཁྲིམས་དང་འབྲེལ་འགྱུར་ལྡོག་སྣ་ཚོགས་བྱུང་བ་ནང་པའི་གཞུང་ནང་གསུངས་ཡོད། ཤོག་གྲངས་145། རང་གཤིས་ལས་འདས་པའི་ཇིའུ་ཆོས་ལུགས་དང་ནང་ཆོས། ངོས་ཀྱི་གོ་རྟོགས་ལ་གཞིགས་ན། ཇིའུ་ཆོས་ལུགས་ནང་གི་གསང་བའི་སྒྲུབ་མཆོད་མིས་ཊིག་ཨི་ཛམ་དང་། སྒོམ་སྒྲུབ་ཉམས་ལེན་དང་། ནང་པའི་ཉམས་ལེན་དང་། སྤྱོད་པའི་དབར་ལ་མངོན་གསལ་ཅན་གྱི་འདྲ་ཆོས་མང་པོ་ཡོད་པར་སྣང་། དཔེར་ན། ཇིའུ་ཆོས་ལུགས་ཀྱི་ཁྱད་དུ་འཕགས་པའི་གནའ་བོའི་སྲོལ་རྒྱུན་གྱི་དམིགས་རྣམ་སྒོམ་ལུགས་རྣམས་ངས་བསམ་བློ་གཏོང་གི་ཡོད། ཡེ་ཤུའི་གསུང་རབ་ནང་དཀོན་མཆོག་གི་ཕོ་ཉར་དཀོན་མཆོག་གི་ཞལ་རས་མ་མཇལ་བར་སྐུ་རྒྱབ་མཇལ་བའི་སྐབས། སི་ནའི་རི་བོའི་སྟེང་བྲག་རྡོའི་གསེབ་ནས་མོ་སི་སིར་དེ་ལྟའི་རྗེས་གནང་ཤར་བ་ལས་དང་། ད་དུང་ཨེ་ཛི་ཀེལ། མཆན། ཇིའུ་ཆོས་ལུགས་ཀྱི་བླ་ཆེན་ཞིག། ད་དུང་ཨེ་ཛི་ཀེལ་གྱི་གྲགས་ཆེ་བའི་རྗེས་གནང་ལས་ཀྱང་། ངས་ཕར་མིག་བལྟས་པ་དང་། བྱང་ཕྱོགས་ནས་གློག་དམར་འཁྲུགས་ཤིང་། བཀྲག་མདངས་ཆེ་བའི་སྤྲིན་ཕུང་དང་རླུང་འཚུབ་ཆེན་པོ་ཞིག་ཡོང་བ་མཐོང་བྱུང་། དེའི་ལྟེ་བ་ནས་དམར་མདངས་ཅན་གྱི་ལྕགས་ཤོག་དང་འདྲ་བར་མངོན་ཞིང་། མེ་ལྕེའི་ནང་འགྲོ་བ་བཞི་འདྲ་པོ་ཡོད་པ་དང་། དེ་དག་གི་ཕྱིའི་སྣང་ཚུལ་མི་ཞིག་ཡིན། འོན་ཀྱང་དེ་དག་སོ་སོར་གདོང་བཞི་རེ་དང་གཤོག་པ་བཞི་རེ་ལྡན། ཁོ་ཚོའི་རྐང་པ་རྣམས་གསོང་པོར་གནས་ཤིང་། བ་མོའི་རྐང་པ་འདྲ་བ་དང་། བཀྲག་མདངས་སྟོན་པའི་ལི་ནང་བཞིན་འོད་ཆེམ་ཆེམ་འཕྲོ་བཞིན་གནས། ཁོ་ཚོའི་ཕྱོགས་བཞིར་གཤོག་པའི་འོག་མིའི་ལག་པ་ལྡན། ཁོ་ཚོ་བཞི་ཀ་ལ་གདོང་དང་གཤོག་པ་ཡོད་པ་དང་། གཤོག་པ་རྣམས་གཅིག་གིས་གཅིག་ལ་ཐུག། ཚང་མ་མདུན་དུ་ཐད་ཀར་བསྐྱོད་ཅིང་འགུལ་སྐྱོད་བྱེད་པའི་སྐབས་ཁ་ཕྱོགས་འགྱུར་གྱི་མེད། ཁོ་ཚོའི་གདོང་པ་ནི་བཞི་པོར་སོ་སོར་མིའི་གདོང་ལྡན་ཞིང་སོ་སོའི་གཞོགས་གཡས་སུ་སེང་གེའི་གདོང་དང་གཞོགས་གཡོན་དུ་གླང་གི་གདོང་ལྡན། དེ་དག་རེ་རེར་ད་དུང་བྱ་རྒོད་ཀྱི་གདོང་པ་ལྡན། ཁོ་ཚོའི་གདོང་པ་དེ་ལྟར་ཡོད། ཁོ་ཚོའི་གཤོག་པ་གྱེན་དུ་བསྒྲེངས་ཤིང་། རེ་རེར་གཤོག་པ་གཉིས་ཡོད། གཤོག་པ་གཉིས་ཀྱིས་ལུས་པོ་བཀབ། འདིར་དཀོན་མཆོག་གི་ཕོ་ཉས་རྒྱུན་ལྡན་མིན་པའི་ཕྱིའི་ལུས་ཀྱི་ཁྱད་ཆོས་དང་ཁ་དོག་སྣ་ཚོགས་ལྡན་པའི་ལྷ་མང་པོ་དངོས་སུ་གཟིགས་ཀྱི་ཡོད། དེ་དག་ནི་ལྷ་ཡུལ་གྱི་ཁྲིའི་ཐོག་ནས་ཕེབས་པ་ལྟར་སྣང་ཞིང་གསུང་ཡང་བྱོན། གསང་སྔགས་ཀྱི་དཀྱིལ་འཁོར་བྱེ་བྲག་པ་དང་ཡི་དམ་གྱི་དམིགས་རྣམ་སྒོམ་པ་གཉིས་ཀྱི་དབར་ཁྱད་པར་མང་པོ་ཡོད་པ་ནི་ཧ་ཅང་ཆེ། འོན་ཀྱང་ལྷའི་འཇིག་རྟེན་མཐོང་བའི་སྐབས་དོན་ལ་གཞིགས་ན། སྤྱིར་བཏང་གི་འདྲ་ཆོས་རྣམས་ཤུགས་ཆེན་པོ་ཡོད་ཅིང་། དེ་དག་གི་ཁ་དོག་དང་ངོ་བོ་ཧ་ཅང་འདྲ་པོ་ཐོན་པ་དང་། གཟུགས་དང་ཁྱད་ཆོས་རྣམས་ཆ་ཚད་གསུམ་ལྡན་ཡིན། འོན་ཀྱང་དེའི་ནང་སྒོམ་པ་པོ་བརྩིས་པའི་རྗེས་སྣང་དེ་ལྟད་མོ་ཞིག་ལ་ལྟ་བ་ཙམ་དང་མི་འདྲ་བར། འདི་སྣང་ལས་འདས་པའི་དེའི་སྣང་བ་ཧྲིལ་བོ་དང་དངོས་ཡོད་ཅིག་མྱོང་གི་ཡོད། རང་བཞིན་ལས་འདས་པའི་ཇིའུ་ཆོས་ལུགས་ནང་ཡེ་ཤུའི་གསུང་རབ་དང་མ་འབྲེལ་བ་དང་། དེའི་རྗེས་ཀྱི་དམིགས་རྣམ་སྒོམ་པའི་སྲོལ་རྒྱུན་མང་པོ་ཡོད་པ་ངས་ཤེས་ཀྱི་ཡོད། བསྐྱར་དུ་ཀ་པ་ལིས་ཊིག་དང་ཧ་སི་ཌིག་གི་གསོལ་འདེབས་ནང་དཀོན་མཆོག་གི་མཚན་སྨོས་ཏེ་ཞལ་འདོན་བྱས་པ་ཐེ་བའི་སྲོལ་རྒྱུན་འགའ་ཡོད་སྐོར་ངོས་ལ་བརྗོད་བྱུང་། ནང་ཆོས་ནང་རྒྱུད་སྡེ་བཞིའི་ཡ་གྱལ་རྣལ་འབྱོར་བླ་ན་མེད་པའི་རྒྱུད་དང་འདྲ་བར། དབང་ལ་མ་གཏོགས་དེ་དག་མང་པོ་ཞིག་གསང་བ་ཡིན། དེ་ནི་ཕལ་ཆེར་ནང་པའི་སྔགས་ཀྱི་བཟླས་བརྗོད་ཉམས་ལེན་དང་འདྲ་པོ་ཡོད། ཇིའུ་ཆོས་ལུགས་ནང་སྔ་མོ་ནས་དུས་ད་ལྟའི་བར་ཡང་ནས་ཡང་དུ་སྙན་གྲགས་ཆེ་བའི་ཇིའུ་བླ་ཆེན་རྣམས་ཀྱི་རྣམ་ཐར་རྟོགས་ཚུལ་དེར་ངོས་ནས་བསམ་བློ་བཏང་པ་ཡིན། དེ་དག་ནི་སྐབས་རེར་ཡིད་སྐྱོ་དགོས་པ་དང་། རྒྱུན་དུ་ཁྱད་མཚར་པོ་ཞིག་འདུག་ནང་ཆོས་ནང་དུའང་སྒྲུང་དེ་འདྲ་ཡོད། བོད་ཀྱི་སྲོལ་རྒྱུན་ཁྲོད་སྙན་གྲགས་ཤིན་ཏུ་ཆེ་བའི་སྒོམ་ཆེན་པ། དཔེར་ན། མར་པ་ལོ་ཙཱ་བ་དང་རྣལ་འབྱོར་གྱི་དབང་ཕྱུག་རྗེ་བཙུན་མི་ལའི་རྣམ་ཐར་རམ། ཡང་ན་རྒྱ་ནག་དང་ཉི་ཧོང་གི་ཐེག་པ་ཆེན་པོའི་སྲོལ་རྒྱུན་ནང་གི་ཆན་དང་ཛེན་སློབ་དཔོན་གྱི་རྣམ་ཐར་བསམ་བློ་འཁོར་གྱི་འདུག་ཀ་པ་ལ་ཡི་མཁའ་འགྲོ་མའི་ཐད་ཡེ་ཤུའི་སློབ་དཔོན་ཛལ་མན་གྱིས་ཡིད་དབང་འཕྲོག་པའི་ངོ་སྤྲོད་གསུང་བཤད་ཅིག་གནང་བ་ལ་བརྟེན་ནས་ངོས་ལ་ཕན་ཐོགས་ཆེན་པོ་བྱུང་། དེས་མིའི་སེམས་ཁམས་ཀྱི་རྣམ་པ་འདྲ་མིན་མཚོན་པའི་ལྷའི་འགྲོ་བ་མང་པོ་ཞིག་སྟེ། ནང་ཆོས་ནང་གི་མཁའ་འགྲོ་དང་མཁའ་འགྲོ་མ་དྲན་སྐུལ་བྱས་བྱུང་། ནང་པ་དང་འདྲ་བར་ཇིའུ་ཆོས་ལུགས་ནང་མི་དང་ལྷ་ལ་དུད་འགྲོའི་སྐྱེ་བ་ལེན་པ་ཡོད་ཅིང་། སྐྱེ་བ་ཕྱི་མ་ཁས་ལེན་བྱེད་ཀྱི་ཡོད་པ་ཤེས་རྟོགས་བྱུང་བས་ང་རང་རྦད་ཧང་སངས་སོང་། སྤེན་དུ་དུས་རབས་13པའི་ནང་བྲིས་པའི་ཀ་པ་ལའི་མཚན་སྙན་ཆེ་ཤོས་ཀྱི་དཔེ་དེབ་ཛོ་ཧར་རམ། ཡང་ན་ཕུལ་བྱུང་ངམ་འོད་སྣང་ཞེས་པའི་དཔེ་དེབ། The Book of Splendor or Illumination ནང་། འཛམ་གླིང་འདིའི་ནང་མི་ཞིག་གི་འདས་དོན་ལེགས་གྲུབ་མ་བྱུང་བ་དེ་སྲིད་དུ་དཀོན་མཆོག་གིས་ཁོ་པ་ཡང་སྐོར་བསྐྱར་སྐོར་སྐྱེ་འཆི་བྱེད་འཇུག་གི་ཡོད་ཅེས་གསུངས་ཡོད། ཛོ་ཧར་1་ཚེག་186།